འདི་འདི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ད་ངས་དང་པོ་དེ་དྲི་བ་དེ་ག་རེ་ཟེར་ན། ང་ཚོ་བོད་རིགས་མི་མང་གི་སྐུ་ངོ་གར་ཚང་ཆེད་མངགས་ཀྱིས་ད་ང་ཚོ་ད་ལྟ་དམངས་གཙོའི་དུས་དྲན་ཐེངས་57པའི་སྟེང་ལ་གདན་འདྲེན་ཞུས་ནས་གི་ཁ་སང་ད་ཚེས་2ཀྱི་ཉིན་ཀ་སྤྱི་ཟླ་2017 སྤྱི་ཟླ་9པའི་ཚེས་2ཀྱི་ཉིན་ཀ་ཚོགས་ཞུགས་གནང་ནས་གི་མི་མང་གང་ལ་གང་འཚམ་འཛོམས་འདུག་དེ་ལ་སྤྱི་བཏང་གི་ཅིག་མི་མང་འཛོམས་སྟངས་རེད། ད་ལྟ་ང་ཚོའི་ཚོར་སྣང་རེ་ཀུན་ལ་ག་འདྲ་བྱུང་། ད་ང་ཚོ་ད་ལྟ་ཅེས་གསུངས་པ་ནང་གི་རེད། ད་སུད་སི་བོད་རིགས་མི་མང་གི་ཐོག་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོ་དམངས་གཙོ་དུས་དྲན་གྱི་སྲུང་བརྩི་བྱེད་མཁན་དེ་ལ་ཅིག་སྐད་བཏང་གི་ཡིན་གསུངས་རེད་བ། དེ་འདི་ཐོག་མ་ང་ཚོ་འདི་འདྲའི་གི་ཚོ་སྐད་བཏང་བ་དང་ཨ་ནི་ང་ཚོ་བཅར་ཐུབ་པ་དེ་དཔེ་དགའ་པོ་ཞེ་དྲག་བྱུང་སོང་། དེ་འདི་ཨ་ནི་སུད་སི་དེ་ད་ང་ཚོ་དེ་ཤར་ཕྱོགས་ཀྱི་བོད་མི་གཞན་དང་མ་འདྲ་ཡོང་དེ་དེ་སྒྲིག་འཛུགས་ཚགས་ཚུད་པོ་འདྲ་བོ་ཅིག་དང་དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་ཁོ་ད་ང་ཚོ་ཁ་སང་ཐོག་མར་ཚུར་སླེབས་པའི་གི་ཉིན་མོ་རེད། ཨ་ནི་དེའི་རྗེས་ལ་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་རེད། དེའི་ཐོག་ལ་ཨ་ནི་ཅིག་གནད་ཡོད་མང་པོ་ཅིག་ཕེབས། དེའི་ཐོག་ལ་དོ་སྣང་གནང་ཡ་དེ་ཚོ་ཞེ་དྲག་གི་ད་ཅིག་སེམས་ཁུར་འདྲ་བོ་ཡག་པོ་སློང་གི་འདུག་བསམ་བསམ་གི་ཚོར་བ་ཞེ་དྲག་ཡག་པོ་བྱུང་། ཨ་ནི་དེའི་རྗེས་ལ་ཉི་མ་གཉིས་པ་དེ་ང་ཚོ་ད་ཕྱི་ཟླ་9པའི་གི་ཚེས་2ལ་ང་ཚོ་དམངས་གཙོ་དུས་དྲན་དངོས་སུ་སྲུང་བརྩི་བྱས་རེད་བ། ད་མི་མང་ཡིན་ན་ཡང་ད་སྤྱིར་བཏང་ང་ཚོ་བོད་པ་དེ་ཚོ་ད་ཅིག་དེ་འདྲས་ཀྱི་ཅིག་འདུ་འཛོམས་བྱེད་ཡ་དེ་ཚོ་ཞེ་དྲག་མི་འཛོམས་ཡ་དེ་ཏོག་ཙམ་ལས་སླ་པོ་ཡོང་གི་མི་འདུག་བ། དེ་ཡིན་ན་ཡང་ད་སུད་སི་ཁ་སང་མི་600་700ཙམ་དེ་འདྲས་སླེབས་ཤག་དེ་འདི་ཨ་ནི་ཚང་མ་བོད་མིའི་སྒྲིག་འཛུགས་ཁོ་རང་ཚོ་ད་སུད་སི་བོད་རིགས་སྒྲིག་འཛུགས་ཀྱི་ཐོག་ནས་འགན་འཁུར་སྟངས་རེད། ཕྱག་ལས་གནང་སྟངས་རེད། དེ་ཚོ་ཚགས་ཚུད་པོ་ཞེ་དྲག་ཡག་པོ་མཐོང་སོང་། དེ་འདི་ཨ་ནི་ང་ཚོ་སྐད་ཆ་བཤད་དགོས་ཡ་དེ་ཚོ་ཆ་ཚང་བཤད། དེའི་ཐོག་ལ་འོང་དོ་སྣང་གནང་ཡ་རེད། འོང་མཚམས་རེ་འོང་ཁོ་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་དྲི་བ་ཕེབས་ཡ་རེད། ཨ་ནི་ང་ཚོ་ངོས་ནས་ད་གང་ཐུབ་ཐུབ་ཅིག་ལན་འཇོག་ཡ་དང་དེ་འདྲས་ཀྱི་འབད་བརྩོན་ཞུས། དེ་ནི་ད་དེ་རིང་འདི་སྐད་བཏང་ནས་ང་ཚོ་ཅིག་དངོས་སུ་ཚུར་བཅར་ཐུབ་རྒྱུ་དེ་ད་གང་ལ་གང་འཚམ་དོན་སྙིང་དང་ལྡན་པ་ཡག་པོ་བྱུང་སོང་བསམ་བསམ་གྱི་དེ་འདྲས་ཀྱི་ཚོར་སྣང་བྱུང་། ལགས། འདི་ནི་ཁ་སང་ཉིན་གཉིས་པ་དེ་ད་ཛུ་རིག་གི་ང་ཚོ་འཐུས་མི་གཉིས་བཅར་ཐུབ་རེད། དེ་རིང་ད་འཐུས་མི་གཉིས་ད་ལྟ་བན་གི་ད་ལྟ་ང་ཚོ་སྔོན་མ་ད་ལྟ་རྡ་རམ་ས་ལ་ཕེབས་མཁན་གི་ད་འཐུས་མི་གཅིག་རྡ་རམ་ས་ལ་ཕེབས་མཁན་གཅིག་གཅིག་ད་འདི་བ་ལ་གཉིས་ཀ་ཕེབས་རེད་པས། འོ་དེ་དེ་གི་དེའི་གི་སྐོར་ལ་ཡང་ཚོར་སྣང་རེ་ག་འདྲ་བྱུང་། ད་ཁ་སང་དེ་དེ་རིང་གཉིས་ཀ་ལ་ཅིག་སྤྱི་ཡོངས་ཆ་ནས་གི་ཅིག་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་འདྲ་བོ་དང་དེ་འདྲའི་ག་འདྲ་འདུག་བསམ་གི་འདུག་སྐུ་ངོ་ལགས། རེད། ད་རྩ་བའི་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཡར་མར་ཕྱི་ལོགས་དེ་འདྲ་ཕེབས་ཀྱི་ཡོད་དེ། ཞོར་ལ་འོང་ཁོ་ས་གནས་དེ་གི་མང་ཚོགས་དང་འབྲེལ་བ་ཡོང་ཡ་ཆེད་དུ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་གྱི་གཞུང་རེད། འོང་གྲོས་ཚོགས་རེད། དེ་ཚོ་དང་འབྲེལ་བ་ཡོང་ཡ་དང་འོང་ང་ཚོ་གི་བོད་ཀྱི་གནས་ཚུལ་དེ་ཚོ་ཁ་གསབ་བྱེད་ཡ་གི་ཆེད་དུ་འོང་ཁོ་ཀྱི་ཕན་ཚུན་ཐུག་ཡ་ལ་ང་ཚོ་དེ་འདྲའི་འབོད་སྐུལ་བྱེད་དགོས་རེད་བ། དེ་ནང་གི་དེ་རིང་འདི་ད་སུད་སི་གི་སྐུ་ཚབ་དོན་གཅོད་རེད། ཨ་ནི་སུད་སི་བོད་མི་མང་གི་སྒྲིག་འཛུགས་རེད། དེ་ག་ནང་བཞིན་སུད་བོད་མཐུན་ཚོགས་ཀྱི་ཐོག་ནས་ད་ཁོ་དེ་ཚོ་ཐུག་ཡ་ལ་དཔེ་དམིགས་བསལ་གྱི་ད་ལས་འཆར་མང་པོ་བཟོས་ཤག་དེ་ཚོ་ཐུག་ཡ་དེ་ཚོ་གོ་སྐབས་རེད། དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ཡིན་ན་ད་ང་ཚོ་གླེང་སློང་བྱེད་ཡ་དེ་གཙོ་བོ་ད་བོད་ནང་གི་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཨ་ནི་སེམས་ཁུར་བྱེད་ཐུབ་དགོས་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ཅི་ང་ཚོ་བོད་པ་སྤྱི་ཡོངས་རེད་དེ། ཡིན་ན་ཡང་ད་ལྷག་པར་དུ་སུད་སི་ལ་ཉེ་ཆར་ད་བོད་མི་300ཙམ་གྱི་སྐྱབས་བཅོལ་གྱི་དཀའ་ངལ་གནས་སྟངས་དེ་འཕྲད་དེ་སོང་བ། དེ་ཚོའི་ཐོག་ལ་འོང་ཁོ་རང་ཚོ་གི་ཚུར་སེམས་ཁུར་བླངས་ནས་ཅི་ཐབས་ལམ་ག་རེ་འཚོལ་ཡ་འདུག་དེ་འདྲས་ཀྱི་ཐོག་ལ་ཁོ་ཚོ་གི་གོ་བསྡུར་བྱེད་ཡ་དང་ཨ་ནི་དེ་འདྲས་ཀྱི་ཐབས་ལམ་འཚོལ་གྱི་ཡོད་གསུང་གི་འདུག་དེ་ཚོ་ཐོག་ལ་ང་ཚོ་འོང་མུ་མཐུད་ནས་ཐབས་ལམ་འཚོལ་ཐུབ་དགོས་ཡ་དང་ཨ་ནི་བོད་པ་ཟེར་ཡ་དེ་ཁོ་ཕ་ཅི་ལུང་པ་གཞན་ལོག་ས་ཡོད་མ་རེད་བ། ཁོ་གནས་སྟངས་མ་འདྲ་བ་ཆགས་བསྡད་དུས་དེ་འདྲས་ཀྱི་ཐོག་ལ་ནི་ཅི་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡ་དང་ཐབས་ལམ་འཚོལ་ཡ་དེ་ཚོ་སྤྲད་ང་ཚོ་འབོད་སྐུལ་ཞུས་ཡོད། དེ་ག་ནང་བཞིན་ད་དེ་རིང་ང་ཚོ་གྲོས་ཚོགས་འཐུས་མི་ཐུག་ཡ་ད་གྲོས་ཚོགས་ཀྱི་སུད་སི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་རེད། མ་ཡ་མོ་རང་ཐུག་ཡ་དང་ནི་མོ་རང་རོགས་པ་རེད། དེ་ཚོ་ཐུག་ད་ཁོ་ཚོ་ད་ལྟ་བར་དུ་བོད་ཀྱི་ཐོག་ལ་ཅིག་དོ་སྣང་གནང་བསྡད་ཡ་དང་རྒྱབ་སྐྱོར་གནང་བསྡད་དུས་ཞིབ་ཆ་ཞེ་པོ་ཅིག་ང་ཚོ་ཞུ་དགོས་ཡ་ཆགས་ཀྱི་ཡོད་མ་རེད། ན་ད་ཁོ་རང་ཚོ་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། ན་ད་མོ་རང་གི་དམིགས་བསལ་གྱི་ད་ཧི་མ་ལ་ཡ་གི་རེད། ལྷག་པར་དུ་བོད་ནང་གི་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ལ་ཨ་ནི་སུད་སི་གཞུང་ལ་དྲི་བ་བཏང་ཡ་དང་དེ་འདྲས་ཀྱི་ཁོ་རང་ཚོ་ལས་འཆར་དེ་འདྲས་བཟོ་གི་ཡིན་གསུང་གི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་ཚོ་འདྲས་བཟོ་གི་ཡིན་གསུང་གི་འདུག་དེ་ཚོ་འདྲས་ང་ཚོ་ཡག་པོ་ཞེ་དྲག་འདུག་ནས་ཅིག་གནང་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་ད་མུ་མཐུད་ནས་ཅིག་སུད་སི་གཞུང་རེད། གྲོས་ཚོགས་རེད། བོད་ནང་གི་དངོས་ཡོད་གནས་ཚུལ་དེ་ཚོ་ཐོག་ལ་ཐུགས་སྣང་གནང་ཐུབ་དགོས་ཡ་དེ་ང་ཚོ་ཕན་ཚུན་གོ་བསྡུར་བྱུང་རེད་བ། དེ་ཚོ་འདྲས་ལ་ཁོ་རང་ཚོ་དོ་སྣང་ཆེན་པོ་ཐུགས་སྣང་ཆེན་པོ་གནང་གི་འདུག་དེ་ཚོ་འདྲས་ད་ ཡག་པོ་ཞེ་དྲག་བྱུང་སོང་བསམ་སོང་། ལགས་ལགས། ད་ཕྱོགས་གཅིག་ནས་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། ལགས་ལགས། འོ་ཕྱོགས་གཞན་པ་གཅིག་ནས་ཁོ་རང་ཚོ་དུས་ཚོད་དང་བསྟུན་དགོས་དུས་འོ་ང་རང་བསམ་པ་ནང་བཞིན་ཡོང་ཐུབ་པའི་ཁག་པོ་རེད་བ། ལགས་ལགས། འོ་དེ་ཚོ་དེ་དག་ཕྱོགས་ཡོངས་ནས་ཡག་པོ་ཞེ་དྲག་བྱུང་སོང་བསམ་སོང་། ལགས་ལགས། ལགས་འོང་། ད་དེ་ཁ་སང་ཕེབས་ནས་ད་སང་ཉིན་ཕར་ཆིབས་བསྒྱུར་གནང་འགྲོ་ཡ་རེད་བ། དེ་གི་སྐུ་ངོ་གི་དེ་རིང་ང་ཚོ་གསར་འཕྲིན་དྲ་རྒྱའི་ངོས་ནས་གི་ཅིག་བཅར་འདྲི་གོ་སྐབས་གནང་བ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། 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 བསམ་གྲུབ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་དང་ཁ་སང་གཉིས་ལ་ད་ལྟ་ང་ཚོ་ཛུ་རིག་གི་འཐུས་མི་ད་ལྟ་སྐུ་ངོ་ད་ལྟ་ང་ཚོ་སྤྱི་འཐུས་གྲོས་ཚོགས་ད་ལྟ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཚོགས་གཙོ་ཕེབས་པ་རེད་བ། དེ་གྲོས་ཚོགས་འཐུས་མི་མང་པོ་ཞིག་ག་ཅིག་མཇལ་འཕྲད་བྱས་ཏེ་མཉམ་དུ་མཉམ་དུ་འདུག་དེ་ལ་ཅིག་ཁོང་ཚོ་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་ང་ཚོ་ཅིག་བོད་དོན་ཐོག་ལ་སྔོན་མ་ནས་སྤྱིར་བཏང་ཁ་ཤས་ད་སྔོན་མ་ནས་རྒྱབ་སྐྱོར་ཡོད་ངེས་རེད། དེའི་སྐོར་ལ་ཅིག་ཚོར་སྣང་རེ་ག་འདྲས་བྱུང་། ལགས། ད་ཚོར་སྣང་ད་ལྟ་ཡག་ཐག་ཆོད་རེད། ཁ་ཤས་ན་དཔེར་ན་ཁ་སང་ང་ཚོ་མཇལ་འཕྲད་ཞུ་ས་དེ་གྲོང་ཁྱེར་ཛུ་རིག་གི་བློན་ཆེན་གཅིག་ཆགས་བསྡད་ཡོད་རེད། སྐུ་ཞབས་མཱ་རི་ཡོ་ཧྥེར། ཁོ་རང་ཡིན་ན་ད་ང་ཚོ་བོད་པའི་གི་གྲོགས་པོ་རྙིང་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་འདྲ་བོ་ཆ་བཞག་ན་ཁོ་རང་2001་བོད་རིགས་མི་མང་ཚོགས་གཙོ་བྱས་པ་ནས་བྱས་ནས་ད་ད་ལྟའི་བར་དུ་འབྲེལ་བ་ཡོད་པའི་ཆགས་བསྡད་ཡོད་རེད། སོང་ཙང་དེ་བྱེད་དུས་ཁོ་རང་མཇལ་འཕྲད་ཞུས་པ་རེད། སོང་ཙང་ཨ་ནི་བོད་དོན་གྱི་གནས་ཚུལ་ད་ལྟའི་གི་གནས་སྟངས་ག་རེ་ཡིན་མིན་ཆ་ཚང་འགྲེལ་བཤད་ཞུ་ཡ་དང་། ལྷག་པར་དུ་སྐྱབས་བཅོལ་གྱི་དཀའ་ངལ་ཡོད་པའི་ཐོག་ང་ཚོ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱུང་། ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ད་རིང་ད་ལྟ་དེ་བན་ལ་ཡ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ད་ལྟ་སུད་སི་གི་གྲོས་ཚོགས་གོང་མའི་གི་སྤྱི་འཐུས་ནང་ལོགས་ཀྱི་ཕྱག་ལས་གནང་བཞིན་པའི་སྤྱི་འཐུས་གཉིས་མཉམ་དུ་ང་ཚོ་དེ་ད་ལྟ་བཀའ་མོལ་ལྷུག་པོ་ཞེ་དྲག་བྱུང་སོང་། ཨ་ནི་མ་གཞི་ཁོང་ཚོགས་གཙོ་མཆོག་དང་ད་ཕྱི་ཟླ་3་པའི་ནང་ལ་ཡ་རྡ་རམ་ས་ལ་ལ་ཁོང་ཚོ་ཕེབས་བྱས་མཇལ་འཕྲད་ཞུས་ཡོད་རེད། ད་རིང་དེ་སླར་ཡང་མཇལ་བ་དེ་དགའ་བོ་ཞེ་དྲག་བྱུང་ཞེས་བྱས་གཞས་ཚོགས་ཀྱི་ཡོད་པའི་ཆ་ནས་ཞེ་དྲག་དགའ་བོ་བྱུང་སོང་ལ། ཨ་ནི་ཕྱོགས་གཞན་དག་ཅིག་ནས་བོད་དོན་རྒྱབ་སྐྱོར་གནང་གི་ཡོད་པའི་ཆ་ནས་རེད། ཨ་ནི་འདི་ནང་བཞིན་ད་ལྟ་དེ་བོད་དོན་ཐོག་ལ་བཀའ་མོལ་ཕར་ཚུར་གནང་ས་ཡོད་པ་བྱས་བྱས་ཞེ་དྲག་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ཨོ་ལགས་སོ་ལགས་སོ། ད་དེ་དེ་རིང་ང་རང་ཚོ་ཅིག་དངོས་གནས་བཤད་ན་ད་འདི་ལ་དངོས་གནས་རང་ནི་ཁོ་རང་ཚོ་གི་ཅིག་ཚོར་སྣང་དང་ཁོ་རང་ཚོ་གི་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་དེ་རིང་ཅིག་སྤྱིར་བཏང་གི་ཅིག་སྐད་ཆ་མཐོན་པོ་སྒང་རེ་གསུངས་འདུག་བསམ་སོང་། ག་འདྲ་བྱུང་། རེད་རེད་རེད། ད་ད་ལྟ་ད་གིན་དེ་བཀའ་མོལ་གནང་པའི་སྐབས་ལ་རེད། ཁོ་རང་ཚོ་དང་པོ་རང་གསུང་ཡ་ང་ཚོའི་ལམ་སང་ལས་འཆར་གསར་པ་དེ་འདྲའི་ག་རེ་སྤེལ་ཡ་ག་རེ་ག་རེ་ཡོང་ས་རེད་པས་ཟེར་བྱས་དེ་འདྲའི་གི་གནས་ཚུལ་ཅིག་གི་བསྡུ་རུབ་བྱེད་འདོད་འདུག་ཟེར་བྱས། ངང་ངང་ཤུགས་ཤུགས་བྱས་སེམས་ཤུགས་ཆེན་པོའི་ཐོག་ནས་འདུག་བཀའ་གནང་སོང་། ཨ་ནི་ད་ལྟ་ཞུས་པ་ནང་བཞིན་རེད། ང་ཚོ་དེ་ཆུ་ཚོད་2་ཅིག་གི་བཀའ་མོལ་ཞུས་བྱས་ཞུ་ཡ་གི་དུས་ཚོད་བྱུང་བ་རེད། ཨ་ནི་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་གནང་དགོས་ཡ་གནད་དོན་ཁ་ཤས་ཅིག་ཞུས་གསུངས་ཡོད་རེད། སོང་ཙང་དེ་གས་དེ་རིམ་པས་ཁོང་ཚོས་གོམ་པ་སྐྱོན་བྱས་གནང་གི་གནང་ཡ་ཐབས་ཤེས་གནང་བྱས་གནང་གི་རེད་ཅེས་ཞུ་ཡ་ཡིན། སྤྱི་བསྡོམས་ཁོ་རང་གང་ལྟར་ཞུ་ཡ་དེ་ཞེ་དྲག་ཡག་པོ་བྱུང་སོང་། སྐུ་ངོ་དེ་ཕེབས་ཨ་ནི་གོ་སྐབས་ཅིག་རེད། ཁོང་ཚོ་མཇལ་འཕྲད་ཞུས། དེ་ནས་ང་ཚོ་དེ་གནས་ཚུལ་གསར་པ་གཅིག་གཉིས་ཐོག་བཀའ་མོལ་ཞུས་བྱས་ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། ཞྭ་མོ་ཚེ་རིང་ལགས། དེ་རིང་ང་ཚོ་གསར་འཕྲིན་དྲ་རྒྱའི་ངོས་ནས་གི་ཅིག་བཀའ་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ཡ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བསྟན་འཛིན་མཉམ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁ་སང་སྔོན་མ་ང་ཚོ་ཚོགས་གཙོ་ད་ལྟ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་འདི་ལ་གདན་འདྲེན་བྱས་ནས་ད་ལྟ་དམངས་གཙོའི་དུས་དྲན་ལ་དེ་བྱས་ཡོད་རེད་བ། འདི་འདྲའི་ད་ཚོགས་གཙོ་འདི་ལ་ཅིག་གནད་ལ་འཕིགས་པའི་གི་ཅིག་དོན་དག་དེ་ཚོ་ད་ལྟ་བན་དང་ད་ལྟ་ཛུ་རིག་བོད་རིགས་ཁག་ལ་ཅིག་མཇལ་འཕྲད་བྱས་ནས་ཅིག་བྱུང་བ་རེད་བ། དེའི་སྐོར་ལ་ཅིག་ལགས་སོ། གཙོ་བོ་ད་ལྟ་དེ་ང་ཚོའི་ཚོགས་གཙོས་ཀྱི་ཨ་ནི་དེ་ཆིབས་བསྒྱུར་གྱི་ཨ་ནི་ལས་རིམ་སྙིང་བསྡུས་ཅེས་པ་ཅིག་གི་ཨ་ནི་ཡིག་ཆ་ཅིག་མར་བཏོན་ཕར་སྤྱི་འཐུས་ལྷན་ཁང་ལ་ཕུལ་ཡོད་རེད། དེ་མང་ཚོགས་ལ་འགྲེམས་སྤེལ་ཞུས་ཡོད་རེད། ཁ་སང་ཚོགས་གཙོ་ཕེབས་ཡ་དེ་གས་དེ་ཡག་པོ་ཞིག་བྱུང་སོང་བསམ་སོང་། ང་ཚོ་བོད་རིགས་མི་མང་ངོས་ནས་གཙོ་བོ་འགྲོ་གྲོན་ཆ་ཚང་དེ་ཨ་ནི་བོད་རིགས་མི་མང་གིས་འགན་བཞེས་པ་རེད། ཨ་ནི་འགན་བཞེས་པ་ནང་བཞིན་འགྲོ་གྲོན་ཕྱིན་པ་ནང་བཞིན་ཞིག་གི་དོན་དག་འགྲུབ་པ་བྱུང་སོང་བསམ་སོང་། དེ་ག་ནང་བཞིན་དམངས་གཙོ་དུས་ཆེན་ནང་ལ་དབུ་བཞུགས་གནང་ཡ། ཨ་ནི་དམངས་གཙོ་དུས་ཆེན་དེ་ཅིག་མི་འབོར་ཤུགས་ཆེན་པོ་ཅིག་འཛོམས་ཐུབ་པ་བྱུང་ཡ་དང་། ཨ་ནི་དེ་ག་ནང་བཞིན་ཨ་ནི་ཅིག་སུད་སི་གྲོས་ཚོགས་ཀྱི་འཐུས་མི་མཉམ་དུ་ཡང་མཇལ་འཕྲད་གནང་ཡ་དང་བོད་དོན་ཞུ་གཏུག་ཨ་ནི་ཡང་དེ་ག་ནང་བཞིན་གྱི་ཨ་ནི་ཛུ་རིག་མངའ་སྡེ་གི་ཨ་ནི་དཔོན་པོ་དེ་དང་མ་རི་ཡོ་ཧྥེར་དང་དེ་ག་ནང་བཞིན་ཛུ་རིག་མངའ་སྡེ་གི་གྲོས་ཚོགས་ཀྱི་ཚོགས་གཞོན་མཉམ་དུ་ལ་ཡང་ང་ཚོ་ཐུག་ནས་ཨ་ནི་ཅིག་བོད་དོན་ཞུ་གཏུག་བྱེད་ཡ། དེ་ག་ནང་བཞིན་གྱི་ད་ལྟ་སུད་སི་ནང་ལོགས་འཕྲད་བསྡད་པའི་གི་ཨ་ནི་བོད་མི་སྐྱབས་བཅོལ་དཀའ་ངལ་དང་ཨ་ནི་ཅིག་བོད་དེ་ཅིག་བོད་པ་ལ་ཡ་ཨ་ནི་ལག་ཁྱེར་སྒང་རྒྱ་མི་འཁོད་བསྡད་ཡ་དང་དེ་གའི་ཆ་ཚང་སྒང་ཞུ་གཏུག་བྱེད་ཡ་བྱས། དེ་ག་ནང་བཞིན་གྱི་ཨ་ནི་ཁ་སང་ཚིག་ཐོ་ནང་འཁོད་མེད་པ་ཨ་ནི་རྟ་ནག་འཇིགས་མེད་བཟང་པོ་ལགས་ཅིག་ང་ཚོ་མཇལ་འཕྲད་ཞུ་ཡ་དང་ཨ་ནི་ཅིག་ཚོགས་གཙོ་མཉམ་དུ་མཇལ་འཕྲད་ཞུ་ཡ། དེ་ག་ནང་བཞིན་གྱི་ཆ་ཚང་བ་ཅིག་གང་ཅི་ཕྱོགས་ཡོངས་ནས་ཚགས་ཚུད་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ལགས། ལགས་སོ། ད་ལོ་སྤྱི་བཏང་ཆ་ནས་ད་ལྟ་དམངས་གཙོ་ད་དུས་དྲན་དེ་ཐེངས་57་པ་རེད་བ། ལགས། དེའི་སྒང་ལ་ཡང་མི་མང་འཛོམས་སྟངས་ཀྱི་མི་མང་ཞེ་དྲག་ཤུགས་ཆེན་པོ་འཛོམས་བཞིན་ཟེར་འདུག་དེ་ག་འདྲས་བྱུང་། ལགས། ད་དེ་ང་ཚོ་གི་དམིགས་ཡུལ་ཁོ་རང་ད་ག་རང་རེད། ད་ད་ལྟ་དེ་སུད་སི་ དང་ལེགས་ལྡན་ཤན་བོད་རིགས་མི་མང་གི་སྒྲིག་ཁོངས་ཀྱི་འགྲོ་ལུགས་ནང་ལོགས་ལ་ཡ་ཆ་ཚང་བ་དེ་ཧ་ལས་པའི་ཚགས་ཚུད་པོ་ཡོད་རེད། མི་མང་གི་ཆ་ཤས་བཞེས་སྟངས་ཆ་ཚགས་ཚུད་པོ་ཞེ་དྲག་ཡོད་རེད། ཡིན་པ་ཡིན་ན་ཡང་རྒྱུན་རིང་པོ་ཞིག་བལྟས་བསྡད་དུས་དམངས་གཙོ་དུས་ཆེན་དེ་ཨ་ནི་གཅིག་མི་མང་གི་དོ་སྣང་ཉུང་ཉུང་ཞེ་པོ་ཅིག་སྒྲིག་འཛུགས་ངོས་ནས་གྲ་སྒྲིག་ལོ་ལྟར་ཞུས་བསྡད་ཀྱང་མི་མང་མཉམ་ཞུགས་བྱས་ཏེ་ཉུང་རུ་ཉུང་རུ་འགྲོ་བསྡད་པ་ཆགས་བསྡད་ཀྱི་ཡོད་པ་སོང་ཙང་ང་ཚོས་ཀྱི་འཐུས་ཚོགས་ནང་ལ་བཀའ་མོལ་རིམ་པ་བྱུང་རྗེས་དམངས་གཙོ་དུས་ཆེན་དེ་གང་ཅི་གྲ་རྒྱས་རུ་གལ་ཆེན་པོ་ཞེ་དྲག་རེད། དེ་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སོང་ཙང་དམངས་གཙོ་དུས་ཆེན་དེ་གྲ་རྒྱས་རུ་ག་འདྲས་བཏང་གི་ཡིན་པས་ལབ་དུས་སྒང་ལ་ཡང་སྤྱི་འཐུས་ཚོགས་གཙོ་དེ་འདྲས་ཞུ་ཡ་དང་དེ་ཚོ་གི་བཀའ་མོལ་རིམ་པས་བྱུང་བ་རེད། ཁ་སང་རྣམ་པ་ཚོས་གཟིགས་ཡོད་རེད། གང་ཅི་དམངས་གཙོ་དུས་ཆེན་འདི་ད་ལྟ་སུད་སི་དང་ལིག་ཏེན་ཤ་ཊན་བོད་རིགས་མི་མང་ཆགས་ནས་ད་ལྟ་བར་དུ་ད་དམངས་གཙོ་དུས་ཆེན་གྲ་རྒྱས་ཤོས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། འདི་ང་ཚོའི་དམིགས་ཡུལ་ད་ག་རང་ཟིན་པ་ནང་བཞིན་དམིགས་ཡུལ་འགྲུབ་པ་རེད་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ།